སློབ་ཕྲུག་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཡང་ངས་ད་རིང་དེ་འཛིན་རིམ་11་སློབ་ཕྲུག་ཚོ་ལ་ཡ་ཁ་སང་ཞུ་མཚམས་དེ་ནས་མར་མཚམས་དེ་ནས་མར་ཞུ་གི་ཡིན། ང་ཚོའི་སློབ་ཚན་17་པ་རེད་ད། དཔེ་རྒྱན་སྐོར་དེ། ད་ཁ་སང་ངས་འདི་དཔེ་རྒྱན་དངོས་གཞི་མ་ཞུས་པའི་སྔོན་ལ་ཡ། ཨ་ནི་སྔོན་འགྲོ་འདི་འདྲ་ཅིག་མང་པོ་ཞུས་བྱས་བྱས་དུས་ཚོད་འདུག་བཏང་དགོས་བྱུང་སོང་ཨ། ཡ། ད་ད་རིང་ང་ཚོ་དེ་ནས་མར་ཕྱིན་བྱས་སློབ་དེབ་དངོས་གཞི་ཁོ་རང་ལ་མར་ལག་པ་འཆང་། འདིར་མར་ཞུ་གི་ཡིན། ད་ད་ལྟ་ང་ཚོའི་གཞུང་འདི་འདི་རེད། སྙན་ངག་མེ་ལོང་མ། སྙན་ངག་མེ་ལོང་མ་རེད་ད། གཞུང་འདི་ང་ཚོ་སྦྱང་ཡ་གཞུང་བརྗོད་རེད་བ། སྙན་ངག་མེ་ལོང་མ་གཞུང་རེད། མེ་ལོང་མའི་གཞུང་རེད་ད། ད་སྙན་ངག་མེ་ལོང་མ་དེ་དེ་རེད། རྒྱ་གར་གྱི་རྒྱ་གཞུང་། ང་རང་ཚོའི་བོད་ཀྱི་གཞུང་མ་རེད། སྙན་ངག་གི་གཞུང་ཅིག་དེ་རྩོམ་མཁན་དེ་སློབ་དཔོན་དབྱུག་པ་ཅན་པ། དཎྜི་ཞུ་གི་འདུག་སློབ་དཔོན་དབྱུག་པ་ཅན་པ། ད་སློབ་དཔོན་དབྱུག་པ་ཅན་པའི་ལོ་རྒྱུས་དེ་འདྲ་མང་པོ་དེ་འདྲ་ང་ལ་ཞུ་ཡས་ཁྱད་མེད་རེད་བ། ཨ་ལས་རྩོམ་པ་པོ་དེ་སྙན་ངག་མེ་ལོང་མ་རྩོམ་པ་པོ་དེ་སློབ་དཔོན་དབྱུག་པ་ཅན། སློབ་དཔོན་དབྱུག་པ་ཅན། ད་གཞུང་གི་མིང་ལ་ཡ་མེ་ལོང་མ། མེ་ལོང་ཟེར་དུས་ང་ཚོ་མར་ལྟ་ས་འདྲ་པོ་ཅིག་རེད་བ། ཨ་ནི་མིང་འདི་འདྲའི་འགྲེལ་བཤད་འདུག་བརྒྱབ་ན་འགྲིག་གི་མེད་འགྲོ། སྙན་ངག་གི་ཅིག་གི་རྒྱན་འདི་གའི་སྦྱར་ལུགས་སྦྱར་སྟངས་ག་འདྲས་སྦྱར་དགོས་ཀྱི་ཡོད་མེད་རེད་བ། མཚན་ཉིད་ཡིན་ན་རྒྱན་གྱི་ངོ་བོ་རང་བཞིན་དབྱེ་བ་དེ་ཚོ་ག་འདྲས་ག་འདྲས། དཔེ་རྒྱན་གཟུགས་རྒྱན་སྒྲ་རྒྱན་ལ་སོགས་པ་དེ་ཚོ་ག་འདྲས་ག་འདྲས་ག་འདྲས་བྲིས་དགོས་ཀྱི་ཡོད་མེད། གཞུང་ག་འདྲས་སྦྱང་དགོས་ཀྱི་ཡོད་མེད་དེ་ཚོ་མར་ལྟ་ས་འདྲ་པོ་ཆགས་ཡིན་པ་སོང་ཙང་། དེའི་ནང་ལ་གསལ་གྱི་ཡོད་པ་སོང་ཙང་མེ་ལོང་མ་ཟེར་ཡིན་གྱི་རེད་བ། ད་ང་ཚོ་བོད་ལ་ཡ་བསྒྱུར་མཁན་དེ་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར་གནང་བ་རེད། འདུག་སེ་བྱས། ཨོ་ཡ། ད་ཁ་སང་ངས་འདི་སྙན་ངག་གི་སྔོན་ལ་ཡ། ཨོ། སྙན་ངག་དང་སྙན་གཞུང་ཟེར་ཡ་དེ་ཚོ་རེད། དེ་ནང་བཞིན་སྙན་ངག་ཁོ་རང་གི་ངོ་བོ་བྱས། ཨ་ནི་དེ་ནས་གཙོ་བོ་འདྲ་པོ་དེ་སྙན་ངག་ཟེར་ཡ་དེ་ཁྱད་ཆོས་ག་ནས་སྟོན་དགོས་ཀྱི་ཡོད་མེད་རེད་བ། དེ་གི་དེ་ཞུས་ཡོད་པ། ཁ་པར་དེ་མ་དེ་བཀག་ན་མ་ཤེས། ལགས་སོ། འོ་འདུག་བྱས། ད་ད་རིང་ང་ཚོ་དེ་ནས་མར་ཀློག་དེབ་དངོས་གཞི་ལ་མར་ཞུགས་ཀྱི་ཡིན་ད། ད་སྙན་ངག་གི་གཞུང་ད་ལྟ་ང་ཚོ་དཔེ་རྒྱན་དེ་ཚོ་ཧང་སང་ཡ་མཁྲེགས་པོ་དེ་འདྲ་གང་ཡང་མ་རེད། སློབ་ཕྲུག་ཚོས་འབད་བརྩོན་གནང་པ་ཡིན་ན་མ་མཁྱེན་ཡ་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། དེ་ཚོའི་བར་དུ་ལ་ཡ་དཔེ་རྒྱན་སུམ་ཅུ་སོ་གྲངས་ཡོད་རེད་བ། དཔེ་རྒྱན་ག་ཚོད་ཡིན་ན། 35་མ་རེད། དེ་ཚོའི་ནང་ལོགས་ལ་ཡ་ཁྱད་པར་འདྲ་ཆུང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 ་ཅིག་སླེབས་བྱས་ཨ་ནི་མིང་མ་འདྲ་མ་འདྲ་མ་འདྲ་བཏགས་བཞག་པ་རེད། དཔེར་ན་ང་རང་ཚོས་ཚལ་རིགས་ཅིག་བཟོས་པ་ཡིན་ན། འདི་ལ་ཡ་ཁ་ཤས་ལ་བཙོང་བླུགས། ཁ་ཤས་ལ་བཙོང་མ་བླུགས། རེད་བ། ཁ་ཤས་ལ་སྨན་སྣ་བླུགས། ཁ་ཤས་ལ་མ་བླུགས་བྱས་བྱས། འདི་ན། དེ་ལ་ཡ་མིང་འདྲ་ཞིག་མ་འདྲ་མ་འདྲ་མ་འདྲ་ཁྱད་པར་ཆུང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 ་ཅིག་མིང་མ་འདྲ་མ་འདྲ་མ་འདྲ་བཏགས་པ་ནང་བཞིན་རེད། བྱས་ཙང་དཔེ་རྒྱན་དེ་གའི་དེ་ཡ་ནང་གསེས་ཁྱད་པར་འདྲ་ཆུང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 ་སླེབས་བྱས་ནི་དཔེ་རྒྱན་35་དེ་གའི་མར་ཐོན་ཡོང་བ་རེད། ད་ག་འདྲ་འདི་འབད་བརྩོན་གནང་པ་ཡིན་ན། ཅིག་གིས་མ་ཤེས་ཡ་དང་དེ་འདྲའི་གི་གནད་ཀ་རྩ་བ་ཉིད་ནས་ཡོད་མ་རེད་དེ། ཏིས་ཅིག་འབད་བརྩོན་གནང་པ་ཡིན་ན་མཁྱེན་གྱི་རེད། ཡང་འདི་ཅིག་གིས་ག་ཞུ་དགོས་རེད། རྩ་བ་ཉིད་ནས་མ་ཁྲིད་མ་སྦྱངས་བྱས་ན་ཡང་ཤེས་མཁན་དེ་འདྲ་མ་རེད། མཁྱེན་གྱི་འདུག་བ། སྙན་ངག་མར་བྲིས་བྱས་ཅིག་ཤེས་དགོས་རེད། དང་པོ་དེ་མི་གཞན་པ་དེ་ཚོས་ཀྱིས་བྲིས་བཞག་པ་དེ་འདྲ་ལ་ཡང་ལད་ཟློས་བྱས། རེད་བ། རྗེས་ལ་སོ་སོས་བྲིས་མཁྱེན་པ་དགོས་རེད་བ། བྱས་ཙང་ད་དེ་རིང་ང་ཚོ་འོ་ཡ། དེ་ནས་མར་ཞུ་གི་ད། སློབ་ཚན་17་པ། ངས་སློབ་དེབ་ཁོ་རང་མར་ཞུས་བྱས་ན་སློབ་ཕྲུག་ཚོས་ཤོག་གྲངས་130་སྒང་ལ་ཡ་ཡོད་རེད། རྒྱན་སོ་སོའི་གོ་དོན། རྒྱན་སོ་སོའི་དཔེ་དང་དཔེ་ཅན་ངོས་འཛིན་དང་སྦྱོར་ཚུལ་བྱས། ད་དཔེ་རྒྱན་སྤྱི། དཔེ་རྒྱན་གྱི་ངོ་བོ་སྤྱི་ཙམ་བཤད་པ་ཟེར་འདི་རེད་ད། ག་འདྲ་གསུངས་སོང་། དཔེ་དོན་ཐ་དད་བཀོད་པ་ལས་མཚུངས་པ་རྟོགས་བྱེད་དཔེ་ཅན་ཡིན་ཟེར། ཞེས་པའི་གོ་དོན་ནི་དཔེ་དང་དཔེ་ཅན་གཉིས་ངོ་བོ་ཐ་དད་པར་བཀོད་པ་ལ་བརྟེན་ནས་དེ་གཉིས་མཚུངས་པ་རྟོགས་པར་བྱེད་པ་ནི་དཔེ་ཅན་ཞེས་བྱ་བའི་མཚན་ཉིད་ཡིན་ལ། དེ་ལ་ཐུན་མོང་གི་ཁྱད་ཆོས་སྣ་ཚོགས་ཡོད་ཟེར། འོ་འདུག་ཟེར། ད་མདོར་བསྡུས་པ་ཡིན་ན་ག་འདྲ་རེད་པས་ཟེར་ན། དཔེ་དོན་ཐ་དད་བཀོད་པ་ལས་མཚུངས་པ་རྟོགས་བྱེད་དཔེ་ཅན་ཡིན་ཟེར་བ་རེད། དཔེ་ཅན་ལ་ཡ་ག་དུས་ཡིན་ནའི་དཔེ་དང་དོན་དེ་གཉིས་ངོ་བོ་ཐ་དད་དུ་བཀོད་གནང་དགོས་རེད། ཁ་སང་སྒང་ལ་དཔེ་མཚོན་ཅིག་ཞུས་པ་ཡིན་པ། སྤུ་གུ་དེ་གསེར་འདྲ་པོ་ཅིག་ཡོད་ལབ་པ་ཡིན་ན། ཨ་ནི་འདི་ཆགས་སོང་ང་། དངོས་པོ་ཆགས་སོང་ང་། ཨ་ནི་དོན་སྤུ་གུ་འདི་དང་དཔེ་གསེར་གཉིས་ཐ་དད་དུ་བཞག་སོང་ང་། ངོ་བོ་ཐ་དད་དུ་བཀོད་སོང་ང་། གསེར་འདྲ་པོ་ཅིག་ཡོད། དོན་དག་ག་རེ་རེད་ཟེར་ན་ཡག་པོ་ཞེ་དྲག་ཡོད་ཞེས་པའི་དོན་དག་རེད། མར་ལབ་དུས་སྤུ་གུ་འདི་གསེར་འདྲ་པོ་ཅིག་ཡོད་ལབ་པ་རེད། ད་དཔེ་དོན་ངོ་བོ་ཐ་དད་དུ་བཀོད་སོང་ང་། ད་ངའི་སྤུ་གུ་འདི་གསེར་རང་ཡིན་ཟེར་བྱས་ནས། དེ་རེད། དོན་ངོ་མ་ལ་ཡ་ད་གསེར་ནང་བཞིན་གྱི་ཡག་པོ་ཡོད་ཟེར་གྱི་ཡོད་དེ། མར་ལབ་དུས་སྤུ་གུ་འདི་གསེར་རང་ཡིན་ཟེར་ཡ་འདྲ་པོ་ཞིག་ལབ་བྱས། འདི་དཔེ་དང་དཔེ་ཅན་ངོ་བོ་གཅིག་ལ་བཀོད་སོང་བ། དཔེ་ཅན་ད་ག་རང་དཔེ་ཡི་ངོ་བོ་ལ་ཕར་བཀོད་བཞག་པ། དེ་ཡ་གཟུགས་རྒྱན་ཆགས་འགྲོ་གི་རེད། ད་དཔེ་རྒྱན་ཡིན་པ་ཡིན་ན་དཔེ་དང་དོན་ངོ་བོ་ཐ་དད་དུ་བཀོད། ཨ་ནི་དེ་གཉིས་མཚུངས་པ་རྟོགས་ཐུབ་པ་ཅིག་དགོས་རེད་པ། འོ་འདུག་སེ་རེད། ད་དང་པོ་དེ་ང་ཚོ་ཆོས་དཔེ་བཤད་རེད་ད། ཆོས་དཔེ། ཆོས་དཔེ། ད་ངའི་ཡིག་གཟུགས་དེ་ཡག་པོ་ཞེ་དྲག་ཡོད་མ་རེད་ད། ཡིག་གཟུགས་ཞེ་དྲག་སྐྱོ་པོ་ཡོད་རེད། ད་ངེད་ལ་ང་ཚོ་ཆོས་དཔེ་ཞུ་གི་ད། ཆོས་དཔེ་ག་འདྲས་ཞུས་པ་ཡིན་ན། དཔེ་དང་དཔེ་ཅན་མཚུངས་པའི་ཆོས། མཇུག་ཏུ་བཀོད་པ་ཆོས་དཔེར་འདོད་གསུངས་ཡིན་པ་རེད། དཔེ་དང་དཔེ་ཅན་མཚུངས་པའི་ཆོས། མཇུག་ཏུ་བཀོད་པ་ཆོས་དཔེར་འདོད་ཞུས་པ་ཡིན་ན། དཔེ་ཅན་ཟེར་དུས་དོན་དེ་རེད་ད། དཔེ་ཅན་ཟེར་དུས་དོན་ལ་གོ་དགོས་རེད་ད། ག་དུས་ཡིན་ནའི་དཔེ་ཅན་གསུང་གི་འདུག་ག། དཔེ་ཅན་ཟེར་དུས་དོན་ག་རེ་ཡིན་པ། དོན་ངོ་མ་དེ་ལ་གོ་དགོས་རེད། ཨ་ནི་དེ་མཚོན་བཅུག་མཁན་དེ་ལ་ཡ་དཔེ་ཟེར་ལབ་དགོས་རེད་བ། ད་དཔེ་དང་དཔེ་ཅན་མཚུངས་པའི་ཆོས། མཇུག་ཏུ་བཀོད་པ་ཆོས་དཔེར་འདོད་ཟེར་ཙམ་པ་ལ་ཡ། དོན་དེ་དང་དཔེ་ཅན་དོན་དེ་དང་དཔེ་དེ་གཉིས་འདྲ་གི་འདུག། དེ་འདི་དང་འདྲ་གི་འདུག་ལབ་པ་རེད་བ། འདྲ་གི་འདུག། འདྲ་པོ་འདུག་ལབ་སྟངས་གཅིག་བྱས། རེད་བ། འདྲ་པོ་འདུག་ལབ་མ་གཏོགས། གང་ཡང་འདྲ་མཚུངས་ཀྱི་ཆོས་དེ་མ་བཀོད་པ་བྱས། ཡང་ཁོ་གཉིས་འདྲ་པོ་འདུག། འདྲ་བའི་འདྲ་ཆོས་དེ་དངོས་སུ་བཀོད་དུས་ཙམ་པ་ལ་ཡ་ཨ་ནི་ཆོས་དཔེ་རེད། ཁོ་གཉིས་བར་དུ་ཁྱད་པར་ཆུང་ཆུང་ཞིག་མ་ཞུ་ཡོད་མ་རེད། ཆོས་དཔེ་དེ་དང་དངོས་དཔེ་གཉིས་ཀྱི་བར་དུ་ལ་ཡ། ཆོས་དཔེ་དང་དངོས་དཔེ་ལབ་ཀྱི་རེད་བ། ཆོས་དཔེ་དང་དངོས་དཔེའི་བར་དུ་ལ་ཡ་ཁྱད་པར་ཆུང་ཆུང་ཞིག་མ་ཞུ་ཡོད་མ་རེད། མཚུངས་པ། མཚུངས་ཆོས་དེ་དངོས་སུ་བཀོད་དུས་ཙམ་པ་ལ་ཡ་ཆོས་དཔེ་ཆགས་འགྲོ་གི་ཡོད་རེད། མཚུངས་ཆོས་མ་བཀོད་ན་འདྲ་བ་ཙམ་བརྗོད་ན་དངོས་དཔེ་ཆགས་འགྲོ་གི་ཡོད་རེད། མཁྱེན་གྱི་འདུག་ག། ངས་དཔེ་མཚོན་ལས་སླ་པོ་ཞུ། བུ་འདི་ཕ་འདྲ་པོ་འདུག་ཟེར་ལབ་པ་ཡིན་ན། ཨ་ནི་དངོས་དཔེ་ཆགས་པ་རེད། བུ་འདི་ཕ་དང་འདྲའོ་ཟེར་ལབ་པ་ཡིན་ན། དངོས་དཔེ་ཆགས་པ་རེད། བུ་འདི་ཕ་བཞིན་དུ་སྣ་ཁུག་རིང་པོ་འདུག་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་པ་རེད། ཆོས་དཔེ་ཆགས་པ་རེད། གང་ཟེར་ན། བུ་འདི་ཕ་འདྲ་པོ་འདུག་ཟེར་ལབ་པ་མ་གཏོགས་ད་གིན་དངོས་དཔེའི་སྐབས་ལ་ཡ་བུ་འདི་ཕ་དང་འདྲའོ། ཨ་ནི་དང་པོ་ཚིགས་བཅད་མར་བྲིས་མེད་ད། དེ་འདྲའི་ཅིག་ག་ནས་མར་ཞུས་བཞག་པ་ཡིན་ན། བུ་དེ་རེད་བ། ཕ་དང་འདྲ་ཟེར་ལབ་པ་ཡིན་ན། འདྲ་པོ་འདུག་ཟེར་ལབ་མ་གཏོགས། མཚུངས་ཆོས་གང་ཡང་བྲིས་མ་སོང་ཨ། ད་བུ་དེ་ཕ་བཞིན་དུ། ཨ་ནི་ག་རེ་ལབ་པ་བྱེད་ག། འོ་ཡ། སྣ་རིང་ཟེར་ལབ་པ་ཡིན་ན། ད་བུ་འདི་དང་ཕ་གཉིས་ཀ་ལ་ཡོད་བསྡད་པའི་མཚུངས་ཆོས་ཐུན་མོང་བ་དེ་སྣ་ཁུག་རིང་པོ་དེ་རེད། དེ་རེད། བྱས་ཙང་། དེ་ལ་ཡ། ཁོ་གཉིས་འདྲ་པོ་ཡོད་པའི། ཁོ་གཉིས་གཉིས་ཀ་ལ་ཐུན་མོང་དུ་ཡོད་བསྡད་པའི་མཚུངས་ཆོས་དེ་དེའི་དངོས་སུ་བཀོད་སོང་བས་སྣ་ཁུག་རིང་པོ་དེ། ཆོས་དཔེའི་སྐད་ཆ་དེ་བཤད་ཡོང་དགོས་རེད། བུ་དེ་ཕ་འདྲ་པོ་འདུག་ཙམ་ཅིག་ལབ་པ་ཡིན་ན། ཨ་ནི་ག་རེ། དངོས་དཔེ་རེད། དེ་ལས་སླ་པོ་ཞེ་དྲག་རེད། མ་མཁྱེན་ཡ་དེ་འདྲའི་གནད་འགག་ཡོད་མ་རེད། ད་ཆོས་དཔེ་ཞེས་པའི་ཆོས་དེ་ག་པར་གོ་རྒྱུ་རེད་ལབ་པ་ཡིན་ན། ཆོས་དཔེ་ཞེས་པའི་ཆོས་དེ་མཚུངས་ཆོས་ལ་གོ་ཡ་རེད་ད། དེ། དེ་བྱས་ན་མཚུངས་ཆོས་འདི་རེད། སྣ་ཁུག་རིང་པོ་དེ་རེད། བུ་དེ་ལ་སྣ་ཁུག་རིང་པོ་དེ་ཡོད་རེད། ཕ་དེ་ལ་སྣ་ཁུག་རིང་པོ་དེ་ཡོད་རེད། བུ་དེ་ཕ་ནང་བཞིན་སྣ་ཁུག་རིང་པོ་འདུག་བུ་མོ་དེ་ཨ་མ་ལགས་ནང་བཞིན་སྐད་ཞེ་དྲག་སྙན་པོ་འདུག་ཡང་ན་བུ་མོ་དེ་ཨ་མ་ལགས་ནང་བཞིན་གུས་ཞབས་འདུག་ཡས་འདུག་མས་འདུག་འོ་དེ་ལ་ཅིག་མཚུངས་ཆོས་ཐུན་མོང་བ་ཅིག་འཁྱེར་ཡོང་དགོས་རེད་བ། བུ་མོ་དེ་ཨ་མ་ལགས་འདྲ་པོ་འདུག་ལབ་པ་ཙམ་གྱིས་ན་དངོས་པོའི་སྐད་བཤད་ཀྱི་ཡོད་རེད། བྱས་ཙང་འདི་གའི་ཆ་ཚང་ནམ་རྒྱུན་ང་རང་ཚོའི་སྐད་ཆ་བཤད་སྟངས་ཀྱི་འགྲོས་ལ་མར་ཡོང་གི་ཡོད་རེད། གང་ལྟར་ཁོ་ངག་གི་རང་བཞིན་རེད་བ། ནམ་རྒྱུན་སྐད་ཆ་བཤད་སྟངས་ཀྱི་འགྲོས་ལ་མར་ཆ་ཚང་ཡོང་བསྡད་ཀྱི་ཡོད་རེད། ད་ཁོ་སྙན་ངག་ནང་ལ་ཡར་འཁྱེར་བྱས་བྱས་ཨ་ནི་དེ་ལ་ཡར་སྙན་ངག་གཞུང་གི་ནང་ལ་འཁྱེར། ཨ་ནི་ཁྱད་པར་དེ་གའི་མར་སྟོན། ཨ་ནི་ཚིག་སྦྱོར་སྦྱོར་སྟངས་དེ་གའི་དེ་དམིགས་བསལ་ཅན་ཅིག་བྲིས་བྱས་མར་འཁྱེར་ཡོང་དགོས་རེད་བ། འོ་དེ་རེད། ད་སྔོན་ལ་ཡ་ཆོས་དཔེ་དང་དངོས་དཔེ་ལབ་དུས་ཙམ་པ་ཆོས་དཔེ་ཞེས་པའི་གོ་དོན་དེ། དཔེ་ཆའི་ནང་ལ་ཨ་ལས་མིག་ལྟ་མི་དགོས་བྱས་མར་ཞུས་བཞག་པ་ཡིན་ན། དཔེ་འདི་དང་དོན་འདི། དོན་འདི་དཔེ་འདི་འདྲ་པོ་འདུག་ལབ་དགོས་རེད་བ། དོན་འདི་དཔེ་འདི་འདྲ་པོ་ཡོད་པ་མ་ཚད། ཁོ་གཉིས་འདྲ་བའི་འདྲ་ཆོས་འདི་དངོས་སུ་འཁྱེར་ཡོང་དགོས་ཀྱི་ཡོད་རེད། བྱས་ཙང་ཆོས་དཔེ་ཞེས་པའི་ཆོས་འདི་མཚུངས་ཆོས་འདི་ལ་གོ་འགྲོ་གི་ཡོད་རེད། མཚུངས་ཆོས་འདི་དངོས་སུ་མར་བརྗོད་དགོས་ཀྱི་ཡོད་རེད། དེ་བརྗོད་པ་ཡིན་ན་ཨ་ནི་ང་ཚོས་ཆོས་དཔེ་ཟེར་ཡ་ཆགས་འགྲོ་གི་རེད་བ། འོ་ཡ། ད་ཆོས་དཔེ་འདི་དང་དངོས་དཔེ་འདི་གི་ཁྱད་པར་འདི་གསལ་པོ་ཅིག་མཁྱེན་སོང་ཨ། འདུག་ཕར་བསུབ་རྒྱུ་བྱས། འོ་ཡ། ད་རྣམ་པ་ཚོས་སློབ་དེབ་ནང་ལོགས་གཅིག་བལྟས་པས། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར། འདི་རེད་འདུག་ག་འོ་ཡ། མཛེས་མ་ཁྱོད་ཀྱི་ལག་མཐིལ། མཛེས་མ་ཁྱོད་ཀྱི་ལག་མཐིལ་ནི་བྱས། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར། དོན་ག་རེ་རེད་པས་ཟེར་ན། མཛེས་མ་དེ་རེད། མཛེས་མ་དེ་གི་ལག་མཐིལ། དེ་ལ་ཡ་ལག་མཐིལ་ཞུ་དགོས་རེད་བ། མཛེས་མ་ཁྱོད་རང་གི་ལག་མཐིལ་དེ། ཨ་ནི། དཔེ་ཆུ་སྐྱེས་ནང་བཞིན། དཔེ་ཆུ་སྐྱེས་འདྲ་པོ་འདུག་ཆུ་སྐྱེས་འདྲ་པོ་འདུག་ལབ་པ་ཡིན་ན། དེ་ཙམ་གྱིས་ལབ་ན་དངོས་པོ་ཆགས་འགྲོ་གི་རེད་བ། མཚུངས་ཆོས་ག་རེ། ཀུན་ཏུ་དམར། དམར་པོ་དེ་རེད། དམར་པོ་ཞེ་དྲག་འདུག་ལག་མཐིལ་འདི་དམར་པོ་ཞེ་དྲག་འདུག་བྱས་པ་རེད། ལག་མཐིལ་འདི་ཆུ་སྐྱེས་ཟེར་ན་མེ་ཏོག་པད་མ་རེད། མཁྱེན་སོང་། མེ་ཏོག་པད་མ་དང་ཆུ་སྐྱེས་དོན་དག་གཅིག་པ་རེད་ད། ཆུ་སྐྱེས་ནང་བཞིན་དམར་པོ་འདུག་ད་གིན་པཱ་ལགས་ནང་བཞིན་སྣ་ཁུག་རིང་པོ་འདུག་ཞུས་པ་ནང་བཞིན་བྱས། ཆུ་སྐྱེས་ནང་བཞིན་དམར་པོ་འདུག་ཁྱེད་རང་གི་མཛེས་མ་ཁྱེད་རང་གི་ལག་པ་འདི་ཆུ་སྐྱེས་དང་གཅིག་ཆུ་སྐྱེས་འདྲ་པོ་འདུག་ལབ་པ་ཡིན་ན། མཚུངས་ཆོས་ལབ་མ་སོང་ཨ། ཨ་ནི་དངོས་པོའི་སྒང་བསྡད་བསྡད་ཀྱི་རེད་བ། མཁྱེན་སོང་ཨ། དོན་ག་རེ་རེད་པས་ཟེར་ན་མཛེས་མའི་ལག་མཐིལ། དཔེ་ག་རེ་རེད་པས་ཟེར་ན་ཆུ་སྐྱེས། མཚུངས་ཆོས་ག་འདི་རེད་པས་ཟེར་ན་དམར་པོ། འོ་ཡ། ཆོས་དཔེའི་སྐབས་ལ་ཡ་མཚུངས་ཆོས་དངོས་སུ་བྲིས་གནང་དགོས་རེད། མཚུངས་པའི་མཚུངས་ཆོས་དེ་མར་དངོས་སུ་ཚིག་ཟིན་ལ་མར། འདི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། བཞིན་ཞེས་པ་དེ་མཚུངས་པ་གསལ་བྱེད་ཀྱི་སྒྲ། རེད་བ། ནམ་རྒྱུན་ང་ཚོ་སྒྲ་ཡོད་རེད་བ། བཞིན་ཟེར་ཡ། འདྲ་ཟེར་ཡ། ལྟ་ཟེར་ཡ། མཚུངས་ཟེར་ཡ། འགྲན་ཟེར་ཡ། རྗེས་སུ་སྙེག་ཟེར་ཡ། ཡང་དག་སེལ་ཟེར་ཡ། དེ་འདྲའི་མཚུངས་པ་གསལ་བྱེད་ཀྱི་སྒྲ་ད་མང་པོ་ཞིག་ཡོད་རེད། 60 70ཞིག་ཡོད་རེད་བ། མཁྱེན་སོང་ང་། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་བྱས། ད་ཆུ་སྐྱེས་འདི་དང་མེ་ཏོག་པད་མ་ལ་ཡང་ནམ་རྒྱུན་ཁྱད་པར་འདི་འདྲ་གསུང་གི་རེད། ཆུ་སྐྱེས། ཆུ་སྐྱེས་ཟེར་ན་རེད། མཚོ་སྐྱེས་ཟེར་ན། མཚོ་སྐྱེས་ཟེར་གསུང་གི་རེད་ད། མཚོ་སྐྱེས། རེད་བ། ཆུ་སྐྱེས། མཚོ་སྐྱེས་དང་མཚོ་ལས་སྐྱེས་པ་ལ་ཡ། ཆུ་སྐྱེས་དང་ཆུ་ལས་སྐྱེས་པ་ལབ་ན་འདྲ། མཚོ་སྐྱེས་དང་མཚོ་ལས་སྐྱེས་པ་ལ་ཡ་མུ་བཞི་བཞག་གི་ཡོད། ནམ་རྒྱུན་གཞུང་འདི་ཚོའི་ནང་ལ། ཆུ་སྐྱེས་ཡིན། ཆུ་ལས་མ་སྐྱེས། སྐམ་ལས་སྐྱེས་པའི་མེ་ཏོག་པད་མ་དེ་བྱས། ད་ཆུ་ཏིས་ད་གོ་ཆེ་རེད་བ། ཨ་ནི། ཆུ་སྐྱེས་ཡིན། མཚོ་སྐྱེས་ཡིན། མཚོ་ལས་མ་སྐྱེས། མཚོ་ལས་སྐྱེས། མཚོ་སྐྱེས་མ་ཡིན་པ་དེ་ག་རེ་རེད། མཚོ་ཡི་རྦ་རླབས་དེ་གི་མཚོ་ལས་སྐྱེས་པ་རེད་དེ་མཚོ་སྐྱེས་མ་རེད། རེད་བ། ད་མཚོ་སྐྱེས་ཀྱང་ཡིན། པད་མ་ཡང་ཡིན་པ་དེ་མཚོ་ལས་སྐྱེས་པའི་མེ་ཏོག་པད་མ་ཁོ་རང་རེད་བ། གཉིས་ཀ་མ་ཡིན་པ་དེ་ལས་སླ་པོ་བྱས། མེ་ཏོག་ཨུཏྤལ་ལྟ་བུ་བཞག་ཞིང་འགྲིག་རེད་བ། ཆུ་སྐྱེས་དང་མཚོ་སྐྱེས་ག་ལ་ག་རེ་གསུངས་ནས་འགྲིག་མཚོ་སྐྱེས་དང་མཚོ་ལས་སྐྱེས་པ་ལ་ཡ་མུ་བཞི་ཡོད་ད། ནམ་རྒྱུན་དུ་གསུངས་རེད། ཡ། ད་སྔོན་ལ་ཡ་འདི་མེ་ལོང་མའི་རྩ་བ་ནང་འདུག་སེ་ཡོད་ད། མེ་ལོང་མའི་རྩ་བ་དེ་གསལ་པོ་འདྲ་ཞིག་མཁྱེན་སོང་ཨ། དེ་ཚིག་ཟིན་ཚིག་གི་གོ་དོན་མ་མཁྱེན་གལ་ཡོད་མ་རེད། རྒྱན་ཁོ་རང་ག་འདི་ཡིན་པ། དོན་ག་རེ་ཡིན་པ། དཔེ་ག་རེ་ཡིན་པ། མཚུངས་ཆོས་ག་རེ་ཡིན་པ། མཁྱེན་སོང་ཨ། དོན་མཛེས་མའི་ལག་མཐིལ། དཔེ་ཆུ་སྐྱེས། མཚུངས་ཆོས་དམར་པོ། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཡོད་རེད། འདུག་སེ་བྱེད་དུས་ཙམ་པ་ལ་ཁྱད་ཆོས་ག་ཚད་ཚང་དགོས་རེད་པས་ཟེར་ན། དཔེ་དེ་དང་། དཔེ་དང་གཅིག་དོན་དང་གཉིས། མཚུངས་ཆོས་དང་གསུམ། མཚུངས་པ་གསལ་བྱེད་ཀྱི་སྒྲ་དང་བཞི། ཁྱད་ཆོས་བཞི་དེ་དེ་ཚང་གནང་དགོས། འདུག་སེ་བྱེད་དུས་ཨ་ནི། དེ་རེད། ག་ཞུ་རེད། ཨོ། ཆོས་དཔེ། མཁྱེན་སོང་ཨ། ཆོས་དཔེ་ཞེས་པའི་ཆོས་དེ་མཚུངས་ཆོས་ལ་གོ་དགོས་རེད་ཞུས་པ་ཡིན་ད། འོ་འདི་འགྲིག་པོ་བྱས། ད། ང་ཚོས། སློབ་དེབ་ནང་གཅིག་ཟེར་གྱིན་པས། ཞེས་པ་སྟེ། བྱས། དེའི་མཚན་གཞི་དཔེ་བརྗོད་རྩ་བ་ལས་མཛེས་མ་ཁྱོད་ཀྱི་ལག་ཆུ་སྐྱེས་བཞིན་དུ་ཀུན་ཏུ་མང་ཞེས་པ་སྟེ། གོ་དོན་ནི་ཀྱེ་མཛེས་མ་ཞེས་བོས་ནས་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་ཏེ་པདྨ་བཞིན་དུ་དཀར་ལ་དམར་མདངས་དང་ལྡན་ནོ། བྱས། དཀར་པོ་ཡོད་པ་གང་ཞིག་ལ་ཡང་དམར་པོའི་མདངས་དང་ལྡན་པ། ཞེས་མདངས་དང་ལྡན་ནོ་ཞེས་མཛེས་མའི་ལག་མཐིལ་དང་པདྨ་གཉིས་ཀ་ལ་དམར་མདངས་ཆགས་པའི་ཁྱད་ཆོས་ཅན་མཚུངས་པ་སྟོན་པ་ལྟ་བུ་བྲིས་འདུག་ག་ད། ག་ཞུ་རེད། ཁྱད་ཆོས། དམར་པོའི་མདངས་དང་ལྡན་པ། རེད་བ། འདི། མཚུངས་ཆོས་འདི་དངོས་སུ་མེད་སོང་ང་། ད་ང་ཚོ་མ་འཇོག་འོག་གི་དཔེ་བརྗོད་འདི་གཅིག་གཟིགས་ཡ། བོད་མཁས་པའི་དཔེ་བརྗོད་རེད་ཤག་སྙན་ངག་མེ་ལོང་མ་ད་གིན་ཞུས་པ་ཡིན་པ་དབྱུག་པ་ཅན་པ་གིས་མཛད་པ་རེད། སྙན་གཞུང་རེད། ཤོང་སྟོན་ལོ་ཙཱ་བས་བསྒྱུར། དེ་ནས་ང་ཚོ་བོད་ཀྱི་ནང་ལོགས་ལ་ཡ་སྙན་གཞུང་གཅིག་གི་ཚད་འཛིན་ས་འདྲ་པོ་གཅིག་སློབ་གཉེར་གནང་ས་འདྲ་པོ་གཅིག་ཨ་ནི་མེ་ལོང་མ་དེ་ཆགས་ཡིན་པ་རེད་བ། ཡིན་ནའི་ལས་ང་ཚོ་མེ་ལོང་མ་བོད་ལ་མ་བསྒྱུར་གོང་ལ་ཡ་བོད་ལ་སྙན་ངག་མེད་པ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེའི་སྒང་ལ་ཡ་སྙན་ངག་རྗེ་མི་ལ་རས་པའི་མགུར་མ་འདི་གི་ཆ་ཚང་སྙན་ངག་རེད་དེ་རེད་བ། རེད་བ། བྱས་འདིའི་གོང་ལ་ང་རང་ཚོ་བོད་ལ་ཡ་སྙན་ངག་བྲིས་གནང་གི་ཡོད་རེད། ཨ་ནི་སྙན་གཞུང་ཡོངས་གྲགས་ཀྱི་སྙན་གཞུང་ཅིག་ཡོད་མ་རེད་བ། འོ་འདི་རེད་མ་གཏོགས་ཡང་དེའི་གོང་ལ་ཡ་སྙན་ངག་ཡོད་རེད་པས་ཟེར་ན་ཡོད་རེད་གསུང་གི་རེད་ད། ནས་པ་རུ་ཏིས་ཞུས་པ་ཡིན་ན་སྙན་ངག་ཞེ་དྲག་གལ་ཆེན་པོ་རེད། བསྟན་བཅོས་ཡིན་ཚད་ཐམས་ཅད་ཨ་ནི་སྙན་ངག་གིས་སྟངས་འཛིན་མ་བྱས་པའི་བསྟན་བཅོས་ཕལ་ཆེར་ཡོད་མ་རེད། ལག་པ་མ་གཡུག་ན་མ་གཏོགས་གཡུག་ཚད་ཐམས་ཅད་སྙན་ངག་གིས་སྟངས་འཛིན་བྱས་པ་འདྲ་པོ་ཅིག་རེད། རྒྱལ་པོའི་རྒྱལ་སྲིད་དེ་རྒྱལ་པོས་སྟངས་འཛིན་བྱས་པ་ནང་བཞིན་རེད་བ། ཨ་ནི་སྙན་ངག་གིས་སྟངས་འཛིན་མ་བྱས་པའི་བསྟན་བཅོས་རྙེད་ཀྱི་ཡོད་མ་རེད། ཞེ་དྲག་གལ་ཆེན་པོ་རེད། ད་ལྟ་རྗེ་ཙོང་ཁ་པའི་གསུང་རྩོམ་གཅིག་ན་འདུག་ག་རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། ས་གཞི་ཆེན་པོ་འདིའི་སྟེང་ལ་ཡང་རིན་པོ་ཆེ་རྣམ་པ་གསུམ་ཡོད་རེད། གཅིག་རིགས་ལམ་འདི་རེད། རིན་པོ་ཆེ་རྣམ་པ་གསུམ། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད། རིགས་ལམ་གྱི་རྣམ་དཔྱོད་དེ། གཉིས་པ་དེ་གཞུང་ལུགས་ཀྱི་ཉམས་ལེན་དེ་རེད། གཅིག་དེ་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་ཟེར་དེ་སྙན་ངག་དེ་རེད། དེ་རེད། རིན་པོ་ཆེ་རྣམ་པ་གསུམ། བྱས་ཙང་ང་རང་ཚོའི་སྙན་ངག་གཞུང་འདི་སྦྱང་གནང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་ཁྱེད་རང་གིས་སྙན་ཞུ་འདྲ་པོ་ཐུང་ཐུང་ཅིག་བྲིས་པ་ཡིན་ནའི་ལས། དེའི་སྙན་ཞུ་ནང་ལ་ཡང་དོན་ཚན་བཞི་ལྔ་ཅིག་ཚང་དགོས་རེད་བ། དེའི་འགོ་བརྗོད་དང་དེ་གི་དེ་ལ་ཡང་སྙན་རྩོམ་སྙིང་རྗེ་པོ་ཅིག་བྲིས་པ་ཡིན་ན། ནང་དོན་དེ་གི་དེ་སྙན་ངག་རྒྱན་གྱིས་བཅིངས་ནས་བྲིས་པ་ཡིན་ན། ཁྱེད་རང་གི་སྙན་ཞུ་དེ་ལམ་སང་མིས་ལྟ་ཡག་གི་འདུན་པ་ཤུགས་ཆེན་པོ་སླེབས་བྱས། སྙན་ཞུ་དེ་ཞེ་དྲག་ཡག་པོ་བྲིས་ཤག་བྱས་ཙང་ཁྱེད་རང་ལས་ཀ་ལམ་སང་རག་གི་རེད་ད། འོ་འདུག་བྱས་ན། སྐུ་ཚེ་ཞུས་པ་དེ་གང་ཚོ་ཅིག་གིས་ག་འདྲ་ཅིག་བྲིས་གནང་བ་ཡིན་ནའི་ལས་སྙན་ངག་ཞེ་དྲག་གལ་ཆེན་པོ་རེད། མཁྱེན་གྱི་འདུག་བ། འོ་འདི་ཡང་ཞར་བྱུང་ཅིག་ཞུས་ན་བསམ་པ་རེད། ད་ང་ད་ལྟ་ག་བྲིས་རེད། འོ་འདི་བྲིས་ད། ད་ད་ཡིན། ག་ཞུ་རེད། ཚིགས་བཅད་བྲིས་མི་དགོས་བྱས། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། ཞེས་ད་འདི་རྗེ་ཙོང་ཁ་པས་གསུངས་པ་བྱས། ད་ང་ཚོ་དེ་ནས་མ། སྔོན་ལ་བོད་མཁས་པའི་དཔེ་བརྗོད་ཅིག་དེ་ཞུ་གི་ད། སློབ་དེབ་ནང་འདུག་བ། བོད་མཁས་པ་ཞུ་དུས་ཙམ་པ་ལ་ཡ། ཁོང་གི་མཚན་ཆ་ཚང་ཞུས་པ་ནི་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་རེད། ཁོང་བོད་ཀྱི་ནང་ལོགས་ཡ་སྙན་ངག་མཁན་ཆེན་པོ་གཅིག་རེད། ཁོ་རང་གི་ཆོས་བརྒྱུད་བྱས་ན། འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཡིན་པ་རེད། རེད་བ། ཕལ་ཆེར་འདི་ཀུན་མཁྱེན་པདྨ་དཀར་པོའི་སློབ་མ་ཡིན་ན་གཅིག་རེད། དེ། ལོ་འདི་གའི་ཞེ་དྲག་བཤད་ཡོད་མ་རེད་ད་ནམ་རྒྱུན་ནས་ང་ལ། རྗེ་དགེ་འདུན་གྲུབ་པ་དང་། དེ་ཚོའི་དུས་ཚོད་དེ་བ་སླེབས་ཀྱི་ཡོད་རེད་བ། རྗེ་དགེ་འདུན་གྲུབ་པའི་རྗེས་དེ་བ་ཕེབས་ཡིན་ན། གཅིག་པ་གཅིག་པ་ཕེབས་ཡིན་ན་རྗེས་ད་ལྟ་དེ། ཀུན་མཁྱེན་པདྨ་དཀར་པོ་རྗེ་དགེ་འདུན་གྲུབ་པ་གོང་ས་སྐུ་ཕྲེང་དང་པོ་དང་། གཅིག་པ་འདྲ་པོ་ཅིག་ཡིན་བསམས་སོང་། རྗེ་དགེ་འདུན་གྲུབ་པ་གོང་ས་ག་ས། སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། རྗེ་ཙོང་ཁ་པའི་སྐུ་ཚེ་སྨད་ཀྱི་སློབ་མ་རེད་བ། ད་བོད་མཁས་པས་ག་འདྲས་གསུངས་ཤག་བོད་མཁས་པས་ད་ལྟ་སྙན་ངག་གི་འགྲེལ་པ་འདི་དཎྜིའི་དགོངས་རྒྱན་ཡིན་བསམ་བྱུང་། འདི་རེད་བ། དེའི་ནང་ལོགས་ལ་ཡང་མཆོད་པ་ཅིག་གཟིགས། ཨ་ནི་ང་ཚོས་རྒྱལ་དབང་ལྔ་པའི་གི་དཔེ་ཅིག་དེ་གསུངས་གནང་འདུག་བ། དེ་གཉིས་མཉམ་དུ་ཅིག་བསྡུར། ཨ་ནི་ང་ཚོས་མར་ཅིག་འགྲེལ་བཤད་ཞུས་པ་ཡིན་ན་སློབ་ཕྲུག་ཚོས་ལམ་སང་མཁྱེན་གྱི་རེད། དེ་གཟིགས་ཨ། ནེའུ་གསིང་གཡུ་ཡི་མཎྜལ་ཕྱིས་འདྲ་སྔོ་ཟེར་བྱས། དེ་རེད་འདུག་ག་འོ་ཡ། ནེའུ་གསིང་གཡུ་ཡི་ མཎྜལ། ནེའུ་གསིང་གཡུ་ཡི་མཎྜལ་ཕྱིས་འདྲ་སྔོ། ད་དེ་ནས་རྐང་པ་གཉིས་པ་དེ། མེ་ཏོག་ཕྲེང་། ཕྲེང་མཛེས། སྐར་ཚོགས་བཞིན་དུ་བཀྲ་བྱས། བུང་བའི་མགྲིན། མགྲིན་ག་རེ་ཡིན་ན་མགྲིན་སྒྲ་རེད་སྒྲ། བུང་བའི་མགྲིན་སྒྲ། ཨ་ནི། རྒྱུད་མང་ལྟར། སྙན་པའི་བྱེད་སྒྲ་ཡིན་ན་འབྲེལ་སྒྲ་ཡིན་ན་འབྲེལ་སྒྲ་རེད་འདུག་ག་ཨ་ནི་ག་རེ། འོ་ཡ། དཔྱིད་ཀྱི་དུས་འདིར་ཡིན་ན་དེར་ཡིན་ན་དུས་འདི། དཔྱིད་ཀྱི་དུས་འདི། དེ་བ་ནུ་རུ་ནུ་རུ་ཅིག་ད། ལྷ་ཡུལ་ལྟ་བུར་མཛེས་བྱས། ཡ། དེ་གཅིག་གཟིགས་གནང་དང་། བོད་མཁས་པའི་དཔེ་བརྗོད་ལ་ཡ། ནེའུ་གསིང་གཡུ་ཡི་མཎྜལ་ཕྱིས་འདྲ་སྔོ། ད་སྔོན་ལ་ཡ་ཚིག་སྦྱོར་ག་ཞུ་རེད། མིང་ཚིག་གོ་དོན་ཞུས་པ་ཡིན་ན་ནེའུ་གསིང་ཟེར་དུས་ཙམ་པ་ལ་ཡ་སྤང་ལྗོངས་ཁྲ་ཆིལ་ཆིལ་དེ་ཚོ་རེད། སྤང་ལྗོངས་སྔོན་པོ་དེ་ཚོ་ལ་ཡ་ནེའུ་གསིང་ཞུ་ཡ་རེད། མཁྱེན་སོང་ང་། སྤང་ལྗོངས་ཁྱད་གཞི་སྤང་ལྗོངས་སྔོན་པོ་དེ་ག་རེ་འདྲ་པོ་འདུག་གས་ཟེར་ན་གཡུ་ཡི་མཎྜལ། ཕྱིས་བཞག་པ་ན་ཕྱིས་གཡུ་ཡི་མཎྜལ་འདི་ཕྱི་བདར་བཏང་པ་ཡིན་ན་སྔོ་ཐིང་ཐིང་བསྡད་ཀྱི་རེད། གཡུ་ཡིས་བཟོས་པ་རེད་བ། གཡུ་ཟེར་ཙམ་པ་རིན་པོ་ཆེ་ཅིག་གི་མིང་རེད་བ། ད་འདི་རྒྱ་གར་སྐད་རེད་ད། དེ་ན་ལོ་ན་བྱས། དེའི་ནང་ལོགས་དེ་ད་ལོ་སྒྲ་བྱས་འདུག་སེ་བྲིས་འདུག་ད་འདི་མཎྜལ་འདི་ད་ལྟ་འདི་ཡིན་མིན་འགྲོ། ང་ཚོ་ཅིག་གི་མཆོད་པའི་ཡོ་བྱད་ཅིག་འདུག་ག་དེ་འདྲའི་འདྲ་པོ་ཞིག་བྲིས་གནང་གི་མི་འདུག་གས། བྲིས་གནང་དུས་ས་ག་ས་ཡ་འགྲིག་གི་འདུག་ག་མཆོད་གཤོམ་སྒང་ལ་ཡ་དེ་འདྲའི་འདྲ་པོ་ཞིག་འདུག་ག་དེ་ཨ་ནི་དེའི་རྡོག་རྡོག་དེ་འདྲའི་བྱས། ཨ་ནི་དེའི་ཆུ་འབྲུ་དང་དེ་གའི་སྐབས་ཅིག་དེ་འདྲའི་དངོས་པོ་དེ་འདྲ་ཞིག་འདུག་གས། དེ་མཎྜལ་དེ་ཡིན་པ་ཅིག་གཡུ་ཡིས་བཟོས་རྒྱུ། ནེའུ་གསིང་གཡུ་ཡི་མཎྜལ་ཕྱིས་འདྲ་སྔོ། ནེའུ་གསིང་དེ་སྔོ་ཐིང་ཐིང་། གཡུ་ཡི་མཎྜལ་ཕྱིས་པ་ནང་བཞིན། དོན་ནེའུ་གསིང་དེ་དཔེ་གཡུ་ཡི་མཎྜལ་འདྲ་པོ་འདུག་ཅེས། དཔེ་དོན་གཉིས་ཀྱི་མཚུངས་ཆོས་དེ་ག་རེ་རེད་པས་ཟེར་ན་སྔོ་ཟེར་མཚུངས་ཆོས་དེ་སྔོན་གསུངས་སོང་ཨ། མཁྱེན་སོང་ཨ། མེ་ཏོག་ཕྲེང་མཛེས་སྐར་ཚོགས་བཞིན་དུ་བཀྲ། མེ་ཏོག་འདི་གི་དེ། མེ་ཏོག་འདུག་སེ་ཕང་ཆེ་ཆེ་སྐྱེས་བསྡད་པ་མེ་ཏོག་གི་ཕྲེང་བ་འདི་གི་དེ། ནམ་མཁའི་སྐར་ཚོགས་ནང་བཞིན་ཁྲ་ཆེམ་ཆེམ་བྱས་རྣམ་པར་བཀྲ་བའི་སྒང་ནས་འདུག་བཀྲ་བ་འདི་མཚུངས་ཆོས་བྱས། ཁྱད་གཞི་མེ་ཏོག་དོན་མེ་ཏོག་དཔེ་སྐར་ཚོགས། དཔེ་དོན་གཉིས་ཀྱི་མཚུངས་ཆོས་བཀྲ་བ་དེ་བྱས། བུང་བའི་མགྲིན་སྒྲ་རྒྱུད་མང་ལྟར་སྙན་པའི། བང་བུ། མེ་ཏོག་སྒང་ལ་ཡ་བང་བུ་འཁོར་བྱས། རྫིང་རྫིང་ལ་སྐད་རྒྱག་གི་རེད་པ། བུང་བའི་མགྲིན་པའི་སྒྲ། འདི་རྒྱུད་མང་གི་སྒྲ་ནང་བཞིན་འདུག་ཅེས། རྒྱུད་མང་དེ་སྡུག་བསྔལ་དེ་རེད་པས། ལྷ་མོ་དབྱངས་ཅན་མའི་ཕྱག་ལ་ཡོད་པའི་དེ་སྡུག་བསྔལ་དེ་ད། རྒྱུད་མང་དང་སྒྲ་སྙན་ལ་ངས་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད་ད། རྒྱུད་མང་ག་འདི་ཡིན་ན་སྒྲ་སྙན་ག་འདི་ཡིན་ན་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད་ད། གང་ལྟར་འདི་སྡུག་བསྔལ་དེ་ཡིན་པ་ཆ་ཞོག་རེད་པ། རྒྱུད་མང་ནང་བཞིན་སྙན་པོ་འདུག་ཅེས། དོན། བུང་བའི་མགྲིན་པའི་སྒྲ་དེ་བྱས། དཔེ་ག་རེ་རེད་པས། རྒྱུད་མང་དེ་བྱས། མཚུངས་ཆོས་ག་རེ་རེད་པས། སྙན་པོ་དེ་བྱས། དཔྱིད་ཀྱི་དུས་དེ་ལྷ་ཡུལ་ལྟ་བུ་མཛེས། ད་འདི་ག་རེ། དཔྱིད་ཀའི་དུས་ཚོད་དེ་གསུངས་པ་རེད་པ། ཨ་ནི་དཔྱིད་ཀའི་དུས་ཚོད་འདི། དོན་དཔྱིད་ཀའི་དུས་ཚོད་འདི། དཔེ་ལྷ་ཡུལ་དང་མཚུངས་ཀྱི་འདུག་རེད་པ། ཁྱད་ཆོས་ག་རེ། མཛེས། མཁྱེན་སོང་ང་། དོན་དཔེ་མཚུངས་ཆོས། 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 དོན་དཔེ་མཚུངས་ཆོས་བྱེད་བྱེད་བྱེད། བོད་མཁས་པའི་གསུང་སྟངས་འདི་ག་འདྲས་གསུངས་སོང་ཞུས་པ་ཡིན་ན། རྐང་པ་རེ་རེའི་ནང་ལོགས་ལ་ཡ་ཆོས་དཔེ་རེ་རེ་གསུངས་སོང་ང་། རྐང་པ་ཆ་ཚང་བ་རེ་རེའི་ནང་ལ་ཡ་ཆོས་དཔེ་ཆ་ཚང་བ་ཚང་བ་སླེབས་ཡོད་རེད། རེད་པ། ད་ཁོ་རའི་ཕྱོགས་བསྡོམས་ཀྱི་ག་རེ་རེད་པས་ཟེར་ན། ཕྱོགས་བསྡོམས་ཀྱི་ཁྱད་གཞི་འདི་དཔྱིད་ཀའི་དུས་ཚོད་དེ་རེད། དཔྱིད་ཀའི་དུས་ཚོད་འདི་ནེའུ་གསིང་སྔོ་ཐིང་ཐིང་གཡུ་ཡི་མཎྜལ་ནང་བཞིན་སྐྱེས་བསྡད་པ། དེ་ནས་དཔྱིད་ཀའི་དུས་ཚོད་འདི་མེ་ཏོག་སྐར་མ་ཁྲ་ཆེམ་ཆེམ་རྣམ་པར་བཀྲ་བ་ནང་བཞིན་འདུག་ཤར་བསྡད་པ། དེ་ནས་དཔྱིད་ཀའི་དུས་ཚོད་འདིའི་སྒང་ལ་ཡ་བང་བུ་འདི་གིས་འདི་སྐད་རྒྱབ་བྱས་མེ་ཏོག་ལ་འཁོར་ནས་སྐད་རྒྱབ་པའི་སྒྲ་དེ་གིས་རྒྱུད་མང་ནང་བཞིན་སྙན་པོ། དེ་འདྲའི་དཔྱིད་ཀའི་དུས་ཚོད་འདི་སྙིང་རྗེ་པོ་ཞེ་དྲག་འདུག་བྱས་བྱས་བྱས་ནས་ཤོ་ལོ་ཀ་གཅིག་ཆ་ཚང་གི་མ། ཁོ་རའི་ནང་དོན་རྡོག་རྡོག་གི་དེ་བྱས་པ་ཡིན་ན། ཁྱད་གཞི་འདི་དཔྱིད་ཀའི་དུས་ཚོད་དེ་རེད། མཁྱེན་སོང་ང་། ཁྱད་ཆོས། དཔྱིད་ཀའི་དུས་ཚོད་འདིའི་ཁྱད་ཆོས། ནེའུ་གསིང་མང་པོ་འཁོར་བསྡད་པ། མེ་ཏོག་མང་པོ། ནེའུ་གསིང་འཁོར་བསྡད་པ་ཟེར་ག་ས། ནེའུ་གསིང་སྔོ་ཐིང་ཐིང་སྐྱེས་བསྡད་པ། མེ་ཏོག་གི་ཕྲེང་བ་ཧ་ཅང་གི་མཛེས་པོ། བུང་བའི་སྐད་སྙན་པོ། དཔྱིད་ཀའི་དུས་ཚོད་སྐབས་འདི་གས་ཡོང་གི་ཡོད་རེད་པ། མཁྱེན་གྱི་འདུག་ག་འདུག་སེ་ཡིན་པ་གང་ཞིག་ལ། ཡང་། བྲིས་གནང་དུས་རྐང་པ་རེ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 འི་ནང་ལོགས་ལ་ཡ་ཆ་ཚང་ཚང་བ་བྱས། རྐང་པ་རེ་རེའི་ནང་ལོགས་ལ་ཡ་ཆོས་དཔེ་རེ་རེ་སླེབས་པ་བྱས་བྱས་འདུག་སེ་བྲིས་གནང་བ་རེད། སྙིང་རྗེ་པོ་ཞེ་པོ་བྲིས་གནང་སོང་། རྣམ་པ་ཚོས་བྲིས་གནང་བ་ཡིན་ན་མ་མཁྱེན་པ་དེ་འདྲའི་གང་ཡང་ཡོད་མ་རེད། མཁྱེན་གྱི་འདུག་ག་མཁྱེན་སོང་ང་། ད་དེ་ཟེར་ཡ། ཐ་མ་ཐ་མ་ཚང་མ་མཚུངས་ཆོས་སླེབས་བསྡད་ད། རེད་པ། དཔྱིད་ཀྱི་དུས་འདི་ལྷ་ཡུལ་ལྟ་བུ་མཛེས། མཚུངས་ཆོས་མཛེས་པོ་དེ་རེད། བུང་བའི་མགྲིན་སྒྲ་རྒྱུད་མང་ལྟར་སྙན་པ། སྙན་པོ་དེ་མཚུངས་ཆོས་རེད། མེ་ཏོག་ཕྲེང་ཚོགས་སྐར་ཚོགས་བཞིན་དུ་བཀྲ། བཀྲ་དེ་མཚུངས་ཆོས་རེད། ནེའུ་གསིང་གཡུ་ཡི་མཎྜལ་ཕྱི་ར་སྔོ། སྔོ་དེ་མཚུངས་ཆོས་རེད། མཚུངས་ཆོས་དེ་མ་བཀོད་སོང་ང་། ད་གིན་དོན་བཤད་དུས་ག་འདྲས་གསུངས་སོང་། དཔེ་དང་དཔེ་ཅན་མཚུངས་པའི་ཆོས་མཇུག་ཏུ་བཀོད་པ་ཆོས་དཔེར་འདོད། དཔེ་དེ་དང་དཔེ་ཅན་དེ་མཚུངས་པའི་མཚུངས་ཆོས་དེ་མཇུག་ལ་མར་བཀོད་དགོས་རེད་བྱས་བྱས་འདུག་གསུངས་སོང་ང་། དེ་ན་ཚང་སོང་ང་། འདི་ནང་ཚོ་བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱིས་སྙན་འགྲེལ་ཟླ་སྒྲིལ་དགོངས་རྒྱན་ནང་ལ་ཡ་འདུག་གསུངས་པ་ཅིག་མ་མཁྱེན་པ་མི་འདུག་བ། དེ་གཅིག་བྱས། ད་ང་ཚོ་གོང་ས་ལྔ་པའི་དཔེ་བརྗོད་ཞུ་གི་ད། གོང་ས་ལྔ་པའི་དཔེ་བརྗོད། གཅིག་གིས་བྲིས་གནང་པའི་སྐབས་ལ་ཡ། བརྗོད་བྱ་ག་འདྲ་ཅིག་ཡིན་མིན་མ་ལྟོས་པའི་རྗོད་བྱེད་ཀྱི་ཚིག་དེ། སྙན་ངག་རྒྱན་གྱིས་བཅིངས་བྱས་བྱས་སྙན་པོ་ཅིག་བྲིས་མ་ཐུབ་པ་ཡིན་ན། ནམ་རྒྱུན་གསུང་སྟངས་ལ་ཡ། བུད་མེད་མཛེས་མ་དམར་ཧྲེང་མ་ཕྱིན་པ་ནང་བཞིན་རེད་འདུག་གསུང་གོ། མཁྱེན་གྱི་འདུག་བ། ཨ་ནི་ཡང་མེ་ལོང་མའི་ཚིག་བརྗོད་པ། རྒྱལ་པོ་ལང་ཚོས་དྲེགས་གྱུར་ཀྱང་། ཨ་ནི་ག་ས། རྒྱན་མེད་གཅེར་བུ་པ་ཡིས་སྨྲས་ས་ཅིག་གསུང་ཡ་བྱུང་བ། རྒྱལ་པོ་འདི་ལང་ཚོ་དང་ལྡན་པའི་དེ་འདྲའི་རྒྱལ་པོ་དེ་ཡང་ལུས་ལ་རྒྱན་ཆ་མ་བཏགས་ན། ཨ་ནི་གཅེར་བུ་ཕྱིན་པ་འདྲ་པོ་ཆགས་ཀྱི་རེད། དཔེ་མཚོན་དེ་འདྲ་བྱུང་བ། དེ་ནང་བཞིན་ང་རང་ཚོས་ཅིག་བྲིས་གནང་པའི་སྐབས་ལ་ཡ། ཚིག་སྦྱོར་སྙན་ངག་གི་སྙན་པོ་བྲིས་མ་ཐུབ་པ་ཡིན་ན་དོན་གཏིང་ཟབ་པོ་ཡོད་པ་ཡིན་ནའི་ལས། ཨ་ནི་ཁོ་བུད་མེད་གཅེར་བུ། བུད་མེད་སྙིང་རྗེ་པོ་དེ་མ་རེག་མ་ཕྱིན་པ་ན་ཆགས་འགྲོ་གི་རེད་གསུང་སྲོལ་དེ་འདྲ་ཡོད་རེད། བྱས་ད་ང་ཚོ་གཉིས་པ་དེ་དེ་ཡིན་ད་ཁ་ས་གོང་ས་ལྔ་པའི་དཔེ་བརྗོད། གོང་ས་ལྔ་པའི་དཔེ་བརྗོད་ལ་ཡ། ཡ། རྒྱལ་དབང་ལྔ་པའི་དཔེ་བརྗོད་རེད་ད། ཡ། རྒྱལ་དབང་ལྔ་པའི་དཔེ་བརྗོད་འདི། ངག་དབང་དབྱངས་ཅན་དགྱེས་པའི་ཞལ་གྱི་སྒོ། ད་འདི་ཨོ་ཅི་ན་བྲིས་པ་ཤོར་བ། ངག་དབང་། སློབ་ཕྲུག་ཚོའི་དཔེ་ཆ་ནང་ཡོད་པ་ཡིན་ངས་དེ་བྲིས་ཤོར་བ། ངག་དབང་དབྱངས་ཅན། ངག་དབང་དབྱངས་ཅན་དགྱེས་པའི་ཞལ་གྱི་སྒོ། ངག་དབང་དབྱངས་ཅན་དགྱེས་པའི་བྱས། ཞལ་གྱི། ག་གསུངས་སོང་། ངག་དབང་དབྱངས་ཅན་དགྱེས་པའི་ཞལ་གྱི་སྒོ་བྱས། ཡིད་འོང་འཛུམ་པའི་དབུས་ནས་བཞི་བཅུའི་ཚེམས། ཡིད་འོང་། རེད་བ། ཨ་ནི། འཛུམ་པའི། ཡ་ཡ། ཡིད་འོང་འཛུམ་པའི། དབུས་ནས། བཞི། བཞི་བཅུའི་ཚེམས། ཡ། ཨ་ནི་ག་རེ། ཚར་དུ་དངར་ཏེ་བྱས། ད་དེ་བས་དེ་ཡི་གེ་ཆེར་ཆེར་འགྲོ་འདུག་ད། ཚར་དུ་དངར། འདི་ཡིན་ན་དེ་ཡིན་ན། ཚར་དུ་དངར་ཏེ་ཨ་ནི་ག་ས། གཉིས། དབུས། ཀྱིས། རེད་བ། ཀྱིས་ཁྱབ་པས། འོ་ཡ། ཨ་ནི་ག་ས། གངས་ཀྱི་རི་བོ་ལྟ་བུར་དཀར་ཞིང་མཛེས་བྱས། གངས་ཀྱི་རི་བོ། ལྟ་བུ་རུ། ཨ་ནི། ད་ག་བྲིས་འདུག་དཀར། ཞིང་། མཛེས། ཡ། གཟིགས་གནང་དེ་ད་དེ། འོ་ཡ། རྒྱལ་དབང་ལྔ་པས། ངག་དབང་དབྱངས་ཅན་དགྱེས་པའི་ཞལ་གྱི་སྒོ། ཡིད་འོང་འཛུམ་པའི་དབུས་ནས་བཞི་བཅུའི་ཚེམས། ཚར་དུ་དངར་ཏེ་ཉི་འོད་ཀྱིས་ཁྱབ་པའི། གངས་ཀྱི་རི་བོ་ལྟ་བུ་དཀར་ཞིང་མཛེས། མཁྱེན་སོང་ང་། ད་གིན་བོད་མཁས་པས་བྲིས་གནང་སྟངས་འདི་དང་གོང་ས་ལྔ་པས་བྲིས་གནང་སྟངས་འདི་མ་འདྲ་རེད། བོད་མཁས་པས་ད་གིན་ཚིག་རྐང་རེ་རེ་ལ་མ། དཔེ་དོན་མཚུངས་ཆོས་རེ་རེ་བྱས་ཡོད་པ། རྐང་པ་རེ་རེ་ལ་མ། ཨ་ནི། ཆོས་དཔེ་ཆ་ཚང་སླེབས་བསྡད་པ་ཅིག་འདུག་ཨ། བོད་ད་ལྟ་གོང་ས་ལྔ་པས་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡ། ཨ་ནི། སླེབས་པ་ཅིག་རེད། རྐང་པ་རེ་རེ་ལ་ཡོད་མ་རེད། ད། དོན་དེ་ག་རེ་རེད་ཟེར་ན། འདི་རེད་ད། ངག་དབང་དབྱངས་ཅན་དགྱེས་པའི་ཞལ་གྱི་སྒོ་ཟེར་དེ་རེད། འདི། དགྱེས་པ་ཟེར་ན། ཐུགས་དགྱེས་པ། དགའ་པོ་བྱུང་བ། ཐུགས་མཉེས་པོ་བྱུང་བ་དེ་རེད་བ། ལྷ་མོ་དབྱངས་ཅན་མ། ངག་དབང་དབྱངས་ཅན། ལྷ་མོ་དབྱངས་ཅན་མ་ཐུགས་དགྱེས་པས། ཨ་ནི་ཞལ་རས་འཛུམ་མེ་མེ་བྱས་ནས། འཛུམ་མེ་མེ་གནང་བྱེད་ཅིང་། གད་མོ་ཤོར་ཅིག་དེ་ནས་ཞལ་གྱི་སྒོ་དེ་ནས་མར། ཚེམས་དེ་གི་དེ་མར་བཏོན་ནས་གད་མོ་ཤོར་དུས་ཙམ་པ་ལ་ཡ་སོ་སྟོན་གྱི་རེད་པ། སོ་མ་སྟོན་པ་གད་མོ་ཤོར་ཤེས་ཀྱི་ཡོད་ཀྱི་མ་རེད་ད། འོ་བྱས་ཨ་ནི། ཡིད་དུ་འོང་བའི། ཨ་ནི་འཛུམ་དམུལ་གནང་བྱེད་ཅིག་ཨ་ནི། དེ་ནས་མར་ ཞལ་རས་དཀྱིལ་དེ་ནས་མར་40འི་ཚེམས། ཚེམས་40ཐམ་པ་དེ་རེད་བ། སྙན་ངག་བྲིས་དུས་ཙམ་པ་ལ་ཡ་40འདི་ཁྱད་ཆོས་རེད། ཁྱད་གཞི་ཚེམས་དེ་རེད། ཡིན་ནའི་སྙན་ངག་བྲིས་པའི་སྐབས་ལ་ཡ་ཁྱད་ཆོས་དེ་སྔོན་ལ་ཡར་འཁྱེར། སྙིང་རྗེ་པོ་ཆགས་འགྲོ། ནམ་རྒྱུན་ང་རང་ཚོ་སོ་40ཐམ་པ་དེ་ལབ་ཆོག་ར། མེ་ཏོག་དམར་པོ་མེ་ཏོག་དཀར་པོ་ཟེར་ལབ་དགོས་རེད་བ། ཡང་སྙན་ངག་བྲིས་པའི་སྐབས་ལ་ཡ། ཁྱད་ཆོས་དེ་སྔོན་ལ་ཡ་ཅིག་འཁྱེར་ཡོང་བ་བྱས་ན་སྙིང་རྗེ་པོ་ཆགས་འགྲོ། དམར་པོའི་མེ་ཏོག་ཟེར་ཡ་འདྲ་རེད་བ། སྙན་པའི་ངག་ཟེར། ནམ་རྒྱུན་ངག་སྙན་པ་རེད་བ། ད་སྙན་ངག་སྐབས་ལ་དེ་བསྒྱུར་བཅོས་བཏང་བྲིས་དགོས་རེད་ད། ཁྱད་ཆོས་དེ་ཡར་འཁྱེར་གནང་བཞག་དེ་ནམ་རྒྱུན་ཡོངས་གྲགས་བྱས་ན་ད་ཁྱད་ཆོས་རྗེས་ལ་བཞག་དགོས་རེད་བ། 40འི་ཚེམས། ཚར་དུ་དངར་ཏེ། ཚར་དུ་དངར་བ་ཟེར་དུས་ཙམ་པ་ལ་ཡ། ཅིག་གིས་དེ་རེད། ཅིག་ག་ཞུ་རེད། མར་བང་སྒྲིག་སྟངས་འདྲ་པོ་དེ། ཨོ། ག་རེ་བྱས་སོང་ད། འདི་མེད་པར་ད། ཚར་ར་ཚར། ཚར་དུ་དངར་ལ་ཡ། འདི་དང་མའོ་ཚར་ར་ཚར་ནོར་འདྲ། མའོ་ཚར་ཚར་ས་སྙིང་རྗེ་པོ་དེ་རེད་བ། དེ་ཚར་དུ་དངར་བ་ཟེར་ཙམ་པ་ཡ་བང་སྒྲིག་སྟངས་ཀྱི། སོ་མ་བང་སྒྲིག་སྙིང་རྗེ་པོ་ཡོད་བསྡད་པ་འདི་ག་རེ་འདྲ་པོ་འདུག་གས་ཟེར་ན། ཉི་མའི་འོད་ཀྱིས་ཨ་ནི་ཡ་གངས་རི་ལ་ཡ་ཉི་མའི་འོད་འཕྲོ་བྱས་ཨ་ནི་གངས་རི་འདི་སྐྱ་ཐིང་ཡོང་གི་རེད་བ། འདི་ནང་བཞིན་འདུག་བྱས་པ་རེད། གངས་ཀྱི་རི་བོ་ལྟ་བུ་དཀར་ཞིང་མཛེས། མཚུངས་ཆོས་ག་རེ། འདི་རེད། མཚུངས་ཆོས་མཛེས་པ་དེ་རེད་ད། ད་སྐད་ཆ་རེ་རྡོག་རྡོག་བཤད་པ་ཡིན་ན། དོན་ལྷ་མོ་དབྱངས་ཅན་མའི། རེད་བ། ལྷ་མོ་དབྱངས་ཅན་མའི་ཚེམས་དེ། ལྷ་མོ་དབྱངས་ཅན་མ་ཐུགས་ཧ་ཅང་གི་དགྱེས་པོ་བྱུང་ནས་བཞད་མོ་བཞད་པའི་སྐབས་ཀྱི་ཨ་ནི་ཚེམས་40ཐམ་པ་དེ་བང་ཚར་དུ་དངར་བ་བསྒྲིགས་བསྡད་ཡོད་པའི་ཞལ་རས་ནང་ལ་ཡོད་བསྡད་པའི་ཚེམས་40ཐམ་པ་དེ་ག་འདྲ་འདྲ་པོ་འདུག་གས་ལབ་དུས་ཙམ་པ་དོན་འདི་རེད་ད། ཚེམས་འདི་རེད་ད། རྡོག་རྡོག་བཤད་ན། ཉི་འོད་ཡ་གངས་རི་ལ་ཡ་ཉི་འོད་ཡ་འཕྲོས་བྱས་བྱས་ཨ་ནི་གངས་རི་དེ་དཀར་པོའི་སྒང་ལ་དཀར་དུ་འགྲོ་གི་རེད་བ། འདི་ནང་བཞིན་གྱི་དཀར་པོ་འདུག་འདི་ནང་བཞིན་དཀར་པོ་འདུག་ལབ་པ་ཡིན་ན་ཡང་དངོས་པོ་ཙམ་ཅིག་རེད་བ། འདི་ནང་བཞིན་དཀར་པོ་ཧ་ཅང་གི་མཛེས་པོ་འདུག་ལབ་ཡིན་པ། ཁྱད་ཆོས་དེ་སླེབས་སོང་ང་། ཁྱད་གཞི་འདིར་ད་ལྟ། ཚེམས་40ཐམ་པ་དེ་ཁྱད་གཞི་རེད། ཁྱད་ཆོས་མཚུངས་ཆོས། དེ་འདུག་ག་མཚུངས་ཆོས་དེ་མཛེས་པ་དེ་རེད་ད། མཚུངས་པ་གསལ་བྱེད་སྒྲ་དེ་སླེབས་སོང་ང་། དོན། ཨ་ནི་དཔེ། དཔེ་གངས་ཀྱི་རི་དེ་རེད། དོན། དཔེ། མཚུངས་པ་གསལ་བྱེད་དེ་སྒྲ། མཚུངས་ཆོས། འདི་བཞི་དེ། ཨ་ནི། ཆོས་དཔེ་ནང་ལ་ཡང་འདི་བཞི་དེ་འཁྱེར་གནང་ཡོང་དགོས་རེད་ད། དེ་མ་གཏོགས་ཡང་ང་ཚོ་ཆོས་དཔེའི་གོ་དོན་དེ་ཏག་ཏག་བསྡད་ཐུབ་མ་རེད། མཁྱེན་སོང་ང་། བོད་མཁས་པའི་དཔེ་བརྗོད་དེ་དང་ད་ལྟ་གོང་ས་ལྔ་པའི་དཔེ་བརྗོད་གཉིས་ཏིས་ཅི། ག་ཞུ་དགོས་རེད། མ་འདྲ་གསུངས་ན་སོང་ང་། བོད་མཁས་པས་རྐང་པ་རེ་རེ་ལ་མ་ཆ་ཚང་ཡོད་བསྡད་པ་གསུངས་སོང་ང་། ད་གོང་ས་ལྔ་པས་ཡང་གཅིག་གི་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡ་འདུག་སེ་ཆ་ཚང་ཚང་བསྡད་པ་འདྲ་པོ་ཅིག་འདུག་སེ་གསུངས་སོང་ང་། ལགས་སོ། དེ་གཅིག་བྱས། ཨོ་ཡ། ད་དེའི་གོ་དོན་དེ་རྣམ་པ་ཚོས་རེད་སོང་ང་། ད་ཡང་ངས་དཔེ་བརྗོད་ཅིག་བྲིས་དགོས་རེད་བ། ངས་དཔེ་བརྗོད་དེ་ད་གིན་དེ་བྲིས་པ་ཡིན། དེ་ལྕགས་འདི་ན་བྲིས་བཞག་རེད། དེ་རྣམ་པ་ཚོ་ལ་མ་ཅིག་དཔེ་བརྗོད་དེ་དཔེ་མཚོན་ཞུ་དགོས་རེད་བ། ད་འདས་ཚིག་བྲིས་དགོས་ཡིན་ན་མ་འོངས་པ་བྲིས་དགོས་ཡིན་ན། བསྐོར་ཚར་བ་ཡིན་པ་ཆ་ཤོར་བ་ག་རེ་ཡིན་ན་ཁྱད་མི་འདུག་ལྕུག་ཕྲན་གཞོན་ནུ་གསར་པས་མཐའ་ནས་བསྐོར་བྱས། ཨ་ནི། མཛེས་སྡུག་སྣ་ལྔའི་མེ་ཏོག་རབ་བཞད་ཅིང་ཟེར་བྱས། དྲུག་སྒྲའི་གཉིས་འཛིན་དགའ་བའི། ཨ་ནི། ནེའུ་གསིང་འདི་དེ་དེ་ཡིན་པ་ཆ་ཤོར་བ། ཨ་ནི་ག་རེ། ཡ། ངས་བེད་སྤྱོད་འདུག་ཅིག་བྲིས་པ་ད། བདག་འཛིན་གོང་ས་ལྔ་པའི་གི་རྐང་པ་དང་པོ་འདི་ལ་ཨ་ནི་ངས་དཔེ་བསྟན། དཔེ་ཟེར་ནས་མ་རེད། རྐང་པ་དང་པོ་འདི་ཨ་ནི་ངས་ད་ལྟ་དེ་ཁྱད་གཞི་གཙོ་བོ་ལ་ཡར་སོང་བྱས། ད་གིན་གོང་ས་ལྔ་པའི་རྐང་པ་དང་པོ་འདི་ཡིན་པ། ནེའུ་གསིང་གཡུ་ཡི་མཎྜལ་ཕྱིས་འདྲ་སྔོ་ཟེར་དེ་ཡིན་པ། འོ་ཡ། ད་ངས་ད་གིན་གོང་ས་ལྔ་པའི་རྐང་པ་དང་པོ་འདི་བྲིས་སྟངས་འདི་གོང་ས་ལྔ་པས་གསུངས་པ་འདྲ་བོ་འདྲ་བྱས་བྲིས་ཁ་བྱས་པའི་སྐད་ཆ་རེད། ལྕུག་ཕྲན་གཞོན་ནུ་གསར་པས་མཐའ་ནས་བསྐོར་ཟེར་བྱས། ལྕུག་ཕྲན་ཟེར་དུས་རྣམ་པ་ཚོ་མཁྱེན་གྱི་རེད་བ། ཤིང་དང་དེ་འདྲའི་ཆུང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 ་ཡར་སྐྱེས་བསྡད་པ་དེ། སོས་པ་སོས་པ་སྐྱེས་བསྡད་པ་དེར་ཟེར་གྱི་ཡོད། དེ་གས་ཀྱི་མཐའ་ནས་བསྐོར་ཟེར་བྱས། རེད་བ། ཨ་ནི། དེ་མཛེས་སྡུག་རེད་ད། མཛེས་སྡུག་སྣ་ལྔའི་མེ་ཏོག་རབ་བཞད་ཅིང་བྱས། དྲུག་སྒྲའི་གཉིས་འཛིན་དགའ་བའི་ནེའུ་གསིང་དེ། ལྷ་ཡི་ལྗོངས་ལ་འགྲན་ནོ་ཆེས་ཆེར་མཛེས། ར། ད་ཁྱད་གཞི་ད་གིན་གོང་ས་ལྔ་པས་གསུངས་པའི་ནེའུ་གསིང་རྐང་པ་དང་པོའི་ནེའུ་གསིང་དེ་འཁྱེར་ཡོད་རེད། ད། ཨ་ནི། ཁྱད་གཞི་ག་རེ་རེད་ཟེར་ན་ནེའུ་གསིང་དེ་རེད། ནེའུ་གསིང་དེ་ག་འདྲས་འདུག་གས་ཟེར་ན། ཁྱད་གཞི་དོན་ནེའུ་གསིང་དེ་དཔེ་ག་རེ་འདྲ་པོ་འདུག་གས་ཟེར་ན། ལྷ་ཡི་ལྗོངས་ལ་འགྲན་ནོ། ལྷ་ཡུལ་གྱི་སྤང་ལྗོངས་ལ་འགྲན་ནོ། མཚུངས་པ་གསལ་བྱེད་སྒྲ་འདི་རེད་ད། མཚུངས་པ་གསལ་བྱེད་ཀྱི་སྒྲ་དེ། མཚུངས་ཆོས་དེ་མཛེས་པ་དེ་རེད། ད། ནེའུ་གསིང་ཁོ་རང་ག་འདྲས་འདུག་ཟེར་ན། ཨ་རེད་དེ་བྲིས་སྟངས་འདི་ད་གིན་གོང་ས་ལྔ་པས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཡིན་པ་བྱས། ཨ་ནི། འཁྱེར་ཡོང་ཡ་དེ་ད་གིན་ནེའུ་གསིང་དེ་འཁྱེར་ཡོང་བཞག་པ་རེད། བོད་རྒྱལ་པོའི་གི་ནེའུ་གསིང་དེ། བྱས་ཙང་། ཁྱད་གཞི། དོན་གཅིག་རེད་བ། དོན་གཅིག་དེ་ག་རེ་ཡིན་པ་ཟེར་ལབ་དུས་ཙམ་པ་ནེའུ་གསིང་དེ་བྱས། ནེའུ་གསིང་དེ་ག་འདྲས། ཤིང་སྣ་སོས་པ་སོས་པ་དེ་ཚོས་མཐའ་ནས་བསྐོར། ཨ་ནི། མེ་ཏོག་མཛེས་སྡུག་དང་ལྡན་པའི་མེ་ཏོག་མང་པོ་ཅིག་བཞད་བསྡད་པའི། ཨ་ནི། དེ་འདྲའི་གི་མེ་ཏོག་དེ་འདྲའི་གི་ནེའུ་གསིང་། ཨ་ནི། རྨ་བྱ་དེ་ཚོས་ཀྱི་དགའ་པོ་བྱེད་སའི། རེད་བ། དེ་འདྲའི་གི་ནེའུ་གསིང་དེ་རྨ་བྱ་དེ་ཚོས་ཞེ་དྲག་དགའ་པོ་བྱེད་སའི་གི་ཁྱད་ཆོས་འདི་གས་དང་ལྡན་པའི་ནེའུ་གསིང་འདི། ཨ་ནི། དོན་ནེའུ་གསིང་འདི། ལྷ་ཡི་སྤང་ལྗོངས་འདྲ་པོ་འདུག་ཟེར། རེད་བ། དོན་ནེའུ་གསིང་འདི་ལྷ་ཡི་སྤང་ལྗོངས་ནང་བཞིན་འདུག་ཨ་ནི་ལྷ་ཡི་སྤང་ལྗོངས་བཞིན་དུ་ཧ་ཅང་གི་མཛེས་པོ་འདུག་འདི་མཚུངས་པ་གསལ་བྱེད། མཚུངས་ཆོས། མཚུངས་ཆོས་མཛེས་པ་དེ་རེད་ད། མཁྱེན་སོང་ང་། མཚུངས་པ་གསལ་བྱེད་སྒྲ་འདི་ཡིན་པ་བྱས། དོན། ནེའུ་གསིང་དེ་རེད། ད་གང་གི་འདི་གི་དེ་ནེའུ་གསིང་འདི་གི་ཁྱད་ཆོས་བཤད་བཞག་རེད་བ། འདུག་ཟེར། ད་དྲུག་སྒྲའི་གཉིས་འཛིན་ཟེར་ན་མངོན་བརྗོད་རེད། རྨ་བྱ་ལ་ཡ་དྲུག་སྒྲའི་གཉིས་འཛིན་ཞུ་དགོས་རེད་བ། དབྱར་གྱི་འབྲུག་སྒྲ་གྲགས་པའི་སྐབས་ལ་ཡ། རྨ་བྱ་མངལ་ཁུག་གི་རེད་ཟེར་ཡ་འདྲ་པོ་ཅིག་སྐད་ཆ་བཤད་ཀྱི་འདུག་བ། བྱས་ཙང་དྲུག་སྒྲའི་གཉིས་འཛིན་བཤད་པ་རེད། སློབ་ཕྲུག་ཚོས་མཁྱེན་ས་རེད་པ། འོ་འདུག་གཅིག་བྱས། ད་དཔེ་བརྗོད་གཉིས་གསུམ་ཅིག་བྲིས་དགོས་བསམ་རྒྱུ་དེ། ད་ཡང་དེ། དུས་ཚོད་རྫོགས་འགྲོ་གི་འདུག་ད་འདི་ཚོ་ཡ། རྣམ་པ་ཚོས། འདུག་འབད་བརྩོན་ཅིག་གནང་དང་། བྲིས་མ་མཁྱེན་པ་འདི་འདྲས་གང་ཡང་ཡོད་མ་རེད། རེད་བ། དཀའ་ལས་ཁག་པོ་ཞེ་དྲག་འདི་འདྲས་གལ་ཁུར་མ་རེད། དེ་ཚོ། དང་པོ་འདི་ལ་ཡ། མི་གཞན་པ་གིས་བྲིས་རྒྱུ་དེ་ཚོ་ལ་ལད་ཟློས་གནང་། བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བྱས། བརྒྱ་ཆ་100་ཐམ་པ་མིའི་བྲིས་རྒྱུ་དེ་ཡ་བཀོད་བསྡད་པ་ཡིན་ན་ཡང་སོ་སོས་བྲིས་ལབ་ཏག་ཏག་ཡོད་མ་རེད་བ། ནམ་རྒྱུན་ང་ཚོ་དེ་འདྲས་བྱོས་བ། སེང་གེ་ལྷག་མ་ཟ་བའི་ཝ་མོ་རེད་ཟེར་བྱོས་བ། རང་གི་རྣམ་དཔྱོད་རྩལ་གྱིས་མ་འོངས་པ། གཞན་གྱིས་བྱས་པའི་ཚིག་ཟུར་གཅོད་པ་དང་གཞན་ལས་བླངས་ཏེ་གཞན་དུ་བགོས་བྱས་པ་སེང་གེ་ལྷག་མ་ཟ་བའི་ཝ་མོ་དང་གཅིག་པ་རེད་ལབ་པ་རེད་བ། སེང་གེ་ལྷག་མ་ཟ། འོག་མ་འདི་གས་དེ་སོ་སོས་བསད་ཐུབ་ཀྱི་ཡོད་ས་མ་རེད། སེང་གེས་བསད་བཞག་རྒྱུ་གི་ཨ་ནི་རི་དྭགས་འདི་གས་དེ་ལྷག་མ་འདི་གས་དེ་ཟ་གི་ཡོད་ས་རེད་བ། བྱས་ཙང་འོག་མ་བྱེད་རྒྱུ་ཡོད་མ་རེད། གཅན་གཟན་བྱེད་དགོས་རེད། སོ་སོས་བསད་ཐུབ་པ་བྱེད་དགོས་རེད། སྐད་ཆ་རེད་བ། བྱས་ཙང་དང་པོ་མིང་བྲི་རྒྱུ་དེ་ལ་ལད་ཟློས་ནང་ནས་བྲི་དགོས་རེད། བྱ་བ་ཐམས་ཅད་ལད་མོ་ཡིན། རེད་བ། ལད་མོའི་ནང་ནས་བཟོ་མཁན་ཡིན་ལ་རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་ལད་ཟློས་དེ་ཀླུ་སྒྲུབ་ཀྱིས་གནང་བ་རེད། ཀླུ་སྒྲུབ་ཀྱི་ལད་ཟློས་དེ་འཛམ་གླིང་རྒྱན་དྲུག་མཆོག་གཉིས་ཁོ་ནས་གནང་བ། དེའི་ལད་ཟློས་དེ་ང་རང་ཚོ་བོད་མཁས་པ་ཚོས་གནང་བ་རེད། བོད་མཁས་པའི་ལད་ཟློས་ད་ལྟའི་མཁས་པ་ཚོས་གནང་བྱས་བྱས་ནས་ཁོ་རང་ཚོ་ཡར་ཡར་ཡར་ག་དུས་ཡིན་ནའི་ཡར་རྒྱས་གོང་འཕེལ་གནང་ཐུབ་ཡ་དེ་ཕར་ཕྱོགས་ལད་ཟློས་བྱེད་ས་དེ་ཡག་པོ་ཅིག་གི་རྗེས་ལ་ལད་ཟློས་བྱས་པ་ཡིན་པ་སོང་ཙང་སོ་སོ་ཡག་པོ་ཆགས་ཕྱིན་པ་རེད་བ། བྱས་ཙང་དང་པོ་ལད་ཟློས་གནང་དགོས་རེད། ལགས་སེ། ད་ད་རིང་གི་སློབ་ཚན་འདི་འདི་འདྲ་ཅིག་ལ་ཕལ་ཆེར་དུས་ཚོད་འདི་འདྲ་ཅིག་ལ་རྫོགས་མེད་འགྲོ། འདི་འདྲ་ཅིག་ལ་རྫོགས་ཡིན་ཟེར། ཨ་ནི་ཡང་རྗེས་མ་ཡང་ངས་ཞུ་ཆོག་གི་རེད་བ། བྱས་ཙང་ནམ་རྒྱུན་ནས་ངས་སློབ་ཚན་འདུག་སེ་ཁྲིད་ཀྱི་ཡོད། སྙན་ངག་འདི་ཁྲིད་པའི་སྐབས་ལ་ཡ། གོང་ས་ལྔ་པའི་དཔེ་བརྗོད་དང་བོད་མཁས་པའི་དཔེ་བརྗོད་མཉམ་དུ་སྦྱར། དེ་ལ་ཡང་ང་རས་དཔེ་བརྗོད་གཉིས་གསུམ་བཞི་ག་ཚོད་བྲིས་འདུག་བྲིས་བྱས་འདུག་སེ་ལབ་ཀྱི་ཡོད། བྱས་ཙང་ད་རིང་ངས་རྣམ་པ་ཚོ་ལ་མར་འདུག་སེ་ཞུས་པའི་སྐད་ཆ་ཡིན། ཨ་ནི་ད་རིང་གི་ལེ་ཚན་དེ་ཙམ་བཞག་གི་ཡིན། ཨ་ནི་སློབ་ཕྲུག་ལྷན་རྒྱས་ལ་ཡ། ཐུགས་ཕན་གསོས་པ་དང་ཐུགས་སྣང་ཡག་པོ་གནང་པའི་རེ་བ་ཞུ་གི་ཡོད། བཀའ་དྲིན་ཆེ།